ཡིན་ན་ཆོག་གོ། མ་ཡིན་པའི་ཁ་སང་ཡང་དེ་དག་ཡིན་ན་ཆོག་གོ། ཡང་དང་བོ་དེ་ཁ་པར་བཏང་ཡིན་ན་མིན་ན་ཅིག་ཡོང་དགོས་གི་ཚིག་དེ་ལྟར་ཡོང་ཡིན་དང་ཟིག་དེ་ཡིན་ན་ཆི་མོ་གི་ཟེར་གྱི་ན་སྤྱིར་གི་ཅིག་ཚོགས་འདུ་སྔ་ཕྱི་གང་ང་ཞུགས་ན་ར། ང་གཉིས་གསུམ་ཁེར་མ་ཟུག་ནོ་ཅིག་གཏམ་བཤད་ཟིག་གོ་དུས་ད་ཕལ་ཆེ་བ་ཟིག་ག་ཧ་ཁྱེར་ད། ཁྱད་དུ་འཕགས་པ་རྨད་དུ་བྱུང་བ་ངོ་མཚར་བ། དེ་མོ་གི་ཐ་སྙད་ཡོད་པ་རྒྱན་གྱི་ལག་ལག་ཐམས་ཅད་ཡོང་བར་གཏུགས་དང་ན་ད། ཉན་ན་ཧ་ཅང་མཚམས་མཚམས་ན་བཀྲ་ཤིས་ཚོགས་པ་འདོན་ན་མཚམས་མཚམས་ན་ནོར་སྲིད་ག་གི་སྐད་དང་ན་འདྲ་ང་ཧ་ཅང་དེ་མོ་སྣང་སྲིད་ཀྱི། དེ་ཡིན་དང་ན་ཕལ་ཆེར་ངེད་ཀྱི་ན་ཅི་མ་བ་མ་དགའ་སྡུག་ཚིག་འདྲ་མིན་རེད་ཕལ་ཆེར་འདི་འཛོམས་ནི་ཡིན། འཛོམས་ནི་ཡང་ཆི་མོ་གི་ཟེར་གྱི་ན་ཆུ་བོད་སྐད་ཡིག་དུ་གོ་དེ་ཁྱད་ཆོས་ར་དེ་རིན་ཐང་། དེ་བ་གི་ཅིག་ལོ་རྒྱུས་ཆེན་མོ་ནས་གཙོ་བོ་དེ་ཨ་ཅི་ད་ང་ད་ཉི་མ་ང་བཤད་ནོ་བྲིས་ཡོད་བརྩིགས་ཡོད། མ་ཡིག་བཤད་མི་དགོས་ད་ཆུ་ཉན་ས་ནས་བཤད་ཀྱི་ན་ར་བོད་ཀྱི་སྐད་ད་གི་ཞིབ་བཤེར་བྱེད་ཀྱི་ན་ར་དང་ཡོད་གོ། དེའི་ནང་གི་ཚན་ཞིབ་འདྲ་ཡོང་ད་རེ་མ་ཁུ་རི་སྐྱེ་རྒྱུ་དང་ག་ཅི་མ་རེད་ཅིག་བྲིས་ཡོད། དྲ་ཐོག་ན་ཡོད་ནི་དཔེ་ཐོག་ན་ཡོད་ནི་ད་འཛམ་ཧ་ཅང་གོ་ས་ཆ་རེ་ལྟ་བུ་དང་ལེ་ཡོད་ནི་ཞིག་ཁྱེད་ཀྱི་ཅང་ཧ་ལས་ཀྱི་ངོ་མཚར་གྱི་མེད་གི། མ་ཟད་དུ་འདི་དང་བ་གི་འབྲེལ་བ་དང་ད་ཅིག་ས་འདིའི་ངེས་ལུགས་ལ་སོགས་པ་དེ་མོ་གི་ནང་ནས་ཅིག་ཕན་ཚུན་གྱི་བྱ་བའི་གདམས་ངག་རིགས་ག་རེ་འདི་ན་དེ་ལ་ཅང་ཧ་ལས་ཡོད་མ་རེད། ད་ཅིག་ཁ་ཁ་ཁི་སི་རེ་ཤི་མི་སྲིད། འོ་ན་ཆི་ཟིག་ཡིན་ཟིག་དང་ཡིན་ན་ཨ་ཆོ་དྲང་མོ་ཁོ་དྲ་ར། ད་སྐད་ཆ་འདི་བཤད་དགོས་རེད། འདི་སྟེང་ཨ་ཆོ་སྐྱག་གི་གམ་མི་འདྲ་རེ་ཡོང་འདི་ད་ཆི་ཟིག་བཤད་དགོས་འདི་ཟིག་ན་ལ་ལ་གི་དྲང་མོ་ཁོ་དྲ། ད་ཆི་ཟིག་པ་ཆི། སྔོན་ན་སྟོན་པ་ཚད་མར་བརྗོད་དང་། དེ་ནས་ད་བོད་སྐད་ཡིག་སྟོན་པ་གཙུག་ཏོར་ནང་ནས་བྱུང་བ་ཟིག་ཧ་ཅང་དང་སྐད། ཡང་དང་ཡིན་པ་ཆི་ཆི་ཟིག་བཤད་དགོས་གི་ཟིག་འདི་ཡོང་འདི་དང་། སྔོན་ན་དང་ཚད་མར་བརྗོད་དང་། དེ་ནས་ད་བོད་སྐད་ཡིག་ཧ་ཅང་སྐར་མ་སྟོན་ནས་སོང་ནས་ཡོང་གི་དེ་ཟེར་གི་ཁ་ཟིག་དང་ཟེར། དེ་ཅན་གི་དེ་གོ་ར་ངེས་ན་ཅང་དེ་ཕན་ཆེན་པོ་མེད་ཁ་རིན་ཐང་ཡ་མཚན་མེད་གི་ཟེར། འོ་ན་ཆི་ཟིག་རེད་ཟེར་གྱི་ན། ཨ་གི་ཆོ་འདི་ཡོང་ནོ་གི་ཅིག་སྐད་ཡིག་གི་ཁྱད་ཆོས་རིན་ཐང་ལ་སོགས་པ་ཅིག་ཉི་མ་བརྒྱ་ལ་སོགས་པ་ཅིག་ན་ལོ་ཟླ་དུ་མ་ལོ་ན་བཤད་དང་དུ་ཨ་ཆི་མ་བ་ན་ད་འདི་ཡོང་ཅིག་གི་སྐར་མ་གཅིག་གཉིས་ཟིག་ཐང་ན་ཅིག་ལམ་ནི་བ་གི་མ་རེད་ཟེར། འོ་ན་གལ་ཆེ་བ་འགངས་ཆེ་བ་གནད་གཙོ་བོ་ཆི་ཟིག་རེད་ཟེར་གྱི་ན། ཨ་ཆི་སྐད་ཆ་ཨེ་ཆི་ཟིག་བཤད་དེ་རྒྱུན་གི་ཨ་ཆི་ཤོད་གི་མོ་ཤེས་གི་མོ། ཨ་ར་མི་འདི་མིན་གི་སྐད་ཆ་དག་སྐྱེར་ཡ་སྐྱེར་གི་ཡོད། རང་གིས་མཚོན་གྱི་ན་དེ་འབད་པ་ཡིན་ཐབས་པ་ཡིན། ཁུར་ཡེ་གི་ཡིན། ཚང་མས་ཁུར་ཡིན་ན་འགྲིག་གི་པ་ཅི། དེ་གཅིག་དེ་དང་ཆ་གཅིག་ད་ཆི་ཟིག་ཡིན་ཟེར་ན། ད་ལོ་མང་གི་ཡར་སྔོན་ན་སྐུ་ཞབས་ཕྱོགས་གཏོགས་ལ་སོགས་པ་གི་ཆུ་ནང་དོན་གསར་བ་ཡིན་ན་ཆོག་གི་འདི་མོ་གི་ད་ཅིག་རྒྱབ་སྐྱོར་ཡིན་མཁན། འདི་ཕྱོགས་ནས་ཡིན་གྱི་ན་ཅིག་མི་བུ་རང་ཉིད་ནས་འགོ་རྩོམ་པ་དང་སྐད་ཆ་ཞིག་དོན་ཅིག་ད་དེ་འགྲིག་གི་འདུག་ཡིན་ནའང་ཚང་ཟིག་ཡིན་ན་སྐབས་དེ་ཤེད་དུ་ཨ་ཆོ་ཉི་མ་ང་ཟིག་གི་ཅིག་མི་བུ་ཟིག་ན་ཧ་ཅང་སྐད་ཆ་མིན་ན་འདྲ་འདྲ། ཧ་ཅང་བ་གི་ཅིག་ཐ་སྙད་མིན་ན་འདྲ་འདྲ། ཤེས་འཇོན་འཇིག་གསུམ་མི་ཚང་ན་དང་བཤད་ཡོད། འོ་ཡིན་ཀྱང་དེ་རིང་ནང་སྐབས་ཕལ་ཆེར་ཆུ་དགོན་སྡེ་དགེ་བཤེས་གཉིས་ལ་སོགས་ཁ་ར་ཡོང་དགོས་ན་ཅི་དེ་ཧ་ཅང་དགའ་གི་ཅི། སྐད་ཆ་དེ་ཡིན་ནི་མི་ཚིག་ག་ཨ་ཆུ་ན་གཞོན་ཟིག་ན་ཆོག་གི་དེང་རབས་གི་ཅིག་ཁ་ཕོ་ཆེ་ནི་ཧམ་ཁུར་ཆེ་ནི་འདི་མོ་གི་དར་མ་ཐམས་ཅད། རྟོགས་སུ་བཅུག་ལག་ཤོ་ཤི་བ་ཟེར་གི་འདུག་ཐམས་ཅད་ཧ་ཅང་འགྲིག་གི། དེ་ཅན་གི་ད་ཡང་ཧ་ཅང་གི་དགའ་གི། དེ་ན་ཆོས་མི་མཐུན་གི་སྐད་ཆ་ཟིག་ཞིག་ཡོད་ཁ་ཟིག་རང་གི་བོད་སྐད་ཟིག་གཙང་མ་ཞིག་གི་གཙོ་བོ་དེ་ཧན་ཞིག་གི་ད་དཔེ་ཆ་ཡོང་ཐོག་ཡོད་ན་ཡོང་ཐོག་ལྟ་ནི་ཞིག་དེ་ཅན་གི་དེ་རང་དེ་ཡོང་དོ་ན་ར་འདི་བྲིས་ཁ་ཟིག་འདི་གི་ཡོང་ཧན་ཞིག་ན་ཅང་ད་ཞིག་ཐམས་ཅད་མཁྱེན་པ་ཟིག་གི་ཚད་ཐིག་ཟིག་སྟོན་རྒྱུ་པ་ཟིག་གི་དེ་མོ་གི་རེ་བ་ར་མེད། དེ་མོ་གི་འདུན་པ་ར་མེད། བྲིས་ཁ་ཟིག་འདི་གི་ཡོང་ནི་ཡིན། ཚང་མས་ཁ་བརྡ་བྱེད་དགོས་ཧ་ཅང་དགའ་གི། དེ་ཡང་ཕྱི་ནས་གྲོགས་པོ་གི་ད་སྐར་མ་ཧ་ཅང་མེད་ཚུལ་དེ་བཤད་དགོས་གི་དེ་ཁག་མེད་གི། དེ་ཡིན་ན་ངས་སྐད་ཆ་མང་ང་མི་བཤད། ངས་སྐུ་གི་དེ་ཡོད་རེད།